མི་ལ་ཡ་སྐྱེ་ས་མཐོ་དམན་ཡོད་རེད་པས། རྣམ་པ་ལྷན་རྒྱས་ཚོ། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ། དུས་དེང་སང་ཡིན་ནའི་རིགས་རྒྱུད་ལ་ཡ་ཆོ་འབྲང་བརྩི་ཡ་སྡུག་ཅག་ཞེ་པོ་ཅིག་འདུག་ག་ལ། ང་རང་ཚོ་འཛམ་གླིང་གི་མི་རིགས་མང་པོ་ཅིག་ཡིན་སོང་ན། ཨ་ནི་ཅིག་བཟོ་པ་དང་ད་ག་ནང་བཞིན་གྱི་ལྕགས་བཟོ་བ། ཨ་ནི་ཅིག་གི་ལག་རྩལ་མི་སྣ་ལ་ཡ་མཐོང་ཆེན་བྱས་བྱས། ཁོ་རང་ཚོའི་གི་ཨ་ནི་ཅིག་གི་བཟོ་ལས་འདི་མི་རིགས་གཞན་དག་གི་སྔོན་གྲལ་ལ་ཡ་སླེབས་འགྲོ་གི་ཡོད་རེད། ཨ་ཅང་ཅང་ང་རང་ཚོ་ཨ་ནི་འཛམ་གླིང་མི་རིགས་མང་པོའི་ཁྲོད་ནས་རྗེས་ལུས་ཐེབས་འགྲོ་ཡ་དེ་རྒྱུ་མཚན་ག་རེ་ཟེར་སོང་ན། ང་རང་ཚོའི་མི་རིགས་ཀྱི་སྔར་ནས་ད་བར་དུ་ཨ་ནི་ཅིག་གི་མགར་དང་ཤན་པ། ལྕགས་བཟོ་བ་ཚང་མ་ལོག་ལ་ཡ་མཐོང་ཆུང་བྱས་ནས། ཁོ་ཚོ་ཅིག་གི་རིགས་རུས་ཞན་པ་ཡོད་རེད། ཁོ་ཚོ་དང་ཆང་ས་བརྒྱབ་ན་འགྲིག་གི་མ་རེད། ཁོ་ཚོ་དང་ཁ་བྲལ་རྒྱུ་ཡོད་མ་རེད་ཟེར་ཡ་དེ་འདྲ་མང་པོ་ཅིག་ཟེར་ཡོང་དུས་ཙ་ནས། ཨ་ནི་དེ་རྗེས་ལུས་ངེས་ཅན་ཅིག་ཐེབས་ཤག་བསམ་གི། ད་ཁ་སང་གུས་པ་ང་རང་ཚོ་ཨ་ནི་ཅིག་གི་རྡོ་གཏེར་ཕུག་ལ་ཡ་ཨ་ནི་ཅིག་ཕོར་པ་ཅིག་བཟོ་ག་ཕྱིན་པ་ཡིན། དངོས་པོ་ཅིག་དེ་དུས་ཙ་ནས་ཡུལ་ནང་གི་རྒྱ་མི་དེ་གས་གུས་པ་ལ་ཡ་སྐད་ཆ་ཅིག་དྲིས་བྱུང་། རྒྱ་མི་དེ་གས། ཁྱེད་རང་ཚོ་བོད་རིགས་ཀྱི་ཨ་ནི་ཅིག་གི་བསམ་བློའི་ནང་ལོགས་ལ་ཡ་ལྕགས་བཟོ་མཁན་དང་དངུལ་བཟོ་མཁན་ཟངས་བཟོ་མཁན་དེ་ཚོ་སྡུག་པོ་ལ་ཡ་བརྩི་གི་ཡོད་རེད་ཟེར་གི་རེད་པས་ཟེར། སྐབས་དེ་དུས་ཙ་ནས་ངས་ཨ་ནི་ཅིག་གི་འོ་རེད་བརྩི་གི་ཡོད་རེད་ཟེར་ལབ་པ་ལ་ནི། ངས་སོ་སོའི་མི་རིགས་འདིའི་གི་ཨ་ནི་ཅིག་གི་སྐྱོན་ཆ་ཅིག་མི་ལ་ཡ་བཤད་བྱས་བྱས། ཨ་ནི་ཅིག་ག་འདི་ལབ་དགོས་རེད། མི་མང་པོའི་དཀྱིལ་ལ་ཡ་ཉམས་དམའ་པོ་ཆགས་ཡག་བཟོ་འདྲ་ཆགས་པ། ཡང་ཕྱོགས་གཅིག་ནས་བཤད་སོང་ན་ནི། འདི་དངོས་གནས་ང་ཚོ་བོད་པའི་འཚོ་བའི་ནང་ལ་མངོན་སུམ་ཡོད་པ་ཅིག་རེད་བ། དེ་འདྲ་ཡིན་དུས་ཙ་ནས་དངོས་གནས་སེམས་པའི་ནང་ལ་ཡ་ཅི་བྱ་གཏོལ་མེད་ཟེར་ཡ་དེ་ལ་ཡ་གྱུར་བྱས་ག་གེ་ཅིག་བཤད་བྱེད་མ་བྱུང་། ལྷག་པར་དུ་ང་རང་ཚོ་དབུས་གཙང་ཁུལ་ལ་ཡ་དངོས་གནས་གནས་ཚུལ་འདི་ཤུགས་ཆེན་པོ་ཞེ་པོ་འདུག་བསམ་གི། གུས་པས་བལྟས་སོང་ན། ད་བུ་དང་བུ་མོ་གཅིག་དགའ་པོ་བྱས་སོང་ན། ཨ་ནི་ཁྱིམ་ཚང་ཕན་ཚུན་ལྐོག་ལ་ཡ་བུ་འདི་དང་ཡང་ན་བུ་མོ་འདི་གི་ཁྱིམ་ཚང་འདི་གཙང་མ་རེད་དོ་བཙོག་པ་རེད་དོ་ཟེར་ལྟ་ག་ལྟ་མཁན་དང་། ཡང་མིན་ན་རྒྱུས་ལོན་བྱེད་མཁན་དེ་འདྲ་མང་པོ་ཡོད་པ། འདི་གུས་པས་བལྟས་སོང་ན། གཅིག་ནས་སོ་སོས་ཨ་ནི་ཅིག་གི་གདེང་ཚོད་འདང་གི་མེད་པ་དང་། གཉིས་ནས་ཨ་ནི་མི་ལ་ཡ་བརྩི་འཇོག་ཧ་ཅང་ནས་མེད་པའི་ལས་ཀ་ཅིག་རེད་ཤག་བསམ་གྱི་འདུག་ཁྱེད་རང་ཚོ་ཐུགས་བསམ་བཞེས་གནང་དང་། ང་རང་ཚོས་མི་གཅིག་རིགས་རུས་བཙོག་པ་རེད། རིགས་རྒྱུད་བཙོག་པ་རེད་ཟེར་སྐད་ཆ་དེ་འདྲ་བཤད་ཡོང་དུས། བཤད་སའི་མི་དེའི་སེམས་ནང་ལ་ཡ་ག་རེ་བསམ་གྱི་རེད། རེད་མ་རེད་ལ། ད་བྱས་ན་ཁོ་དངོས་གནས་ཀྱི་རིགས་རུས་བཙོག་པ་རེད་པས། ང་རང་ཚོ་མདོ་དབུས་ཁམས་གསུམ་གྱི་ཨ་ནི་རྩ་བའི་རྩ་ལ་བཀུར་ཡ་ཀུན་གཟིགས་པཎ་ཆེན་བཅུ་པ་ཆེན་མོ་མཆོག་གིས་ང་རང་ཚོ་ཨ་ནི་ཅིག་གི་རིགས་རྒྱུད་ལ་ཆོ་འབྲང་མེད་ཟེར། ཁོང་གིས་ལྷ་རྩེ་རྒྱུད་ལ་ཡ་དགའ་བ་རྡོ་རྗེ་དང་ཕྱག་བཏང་། ཁོང་གི་ཁྱིམ་ལ་ཡ་ཞལ་ལག་མཆོད། གསོལ་ཇ་མཆོད། ཚང་མ་ལོ་བྱས་བཞག་ཡོད་རེད། ད་གལ་སྲིད་ཁྱེད་རང་དངོས་གནས་ཀུན་གཟིགས་པཎ་ཆེན་བཅུ་པ་ཆེན་མོ་ལ་ཡ་དད་པ་ཡོད་སོང་ན། ཨ་ནི་ཁོང་གིས་གསུངས་པའི་གི་ཞལ་གདམས་དེ་ལ་ཡ་གསན་དགོས་རེད་མ་རེད། ད་བྱས་ན་ཁོང་གི་བཀའ་ལས་རྒྱབ་འགལ་ལ་ཕྱིན་བྱས་དོན་དག་འདི་འདྲས་བརྩིས་བསྡད་ན་ཡག་པོ་འདུག་གས། ད་དངོས་གནས་ང་རང་ཚོའི་འཚོ་བའི་ནང་ལོགས་ལ་ཡ་རྒན་རབས་ཚོས་ཀྱི་འདུ་ཤེས་འདི་འདྲས་ཅིག་བཅངས་སོང་ན། དེ་ལ་ཡ་གུ་ཡངས་དང་བསམ་ཤེས་བྱེད་ཆོག་པ་ཅིག་རེད། ད་ཡིན་ནའི་ལས་ང་རང་ཚོ་ལོ་ཆུང་གཞོན་ནུ་ཚོ་གི་དངོས་གནས་དོན་དག་ལས་བསམ་བློ་འདི་འདྲས་ཟེར་བཏང་བསྡད་པ་ཡིན་ན། དངོས་གནས་ཡིན་ཐབས་སྐྱོ་པོ་ཞེ་དྲག་རེད་བསམ་གྱི་འདུག་བྱས་ཙང་མ་འོངས་པའི་ལོ་ཟླའི་ནང་ལ་ཡ་རྣམ་པ་ལྷན་རྒྱས་ཚོས་ཀྱིས་ང་རང་ཚོ་བོད་པ་ནང་ཁུལ་ལ་ཡ་རིགས་རུས་ཀྱི་ཆོ་འབྲང་མ་བརྩི་རོགས་ཞུ་གི་ཡིན་ལ། རིགས་རྒྱུད་ཀྱི་བཟང་ངན་ལས་དེ་བས་ཀྱང་མ་བརྩི་རོགས་ཟེར་ཞུ་གི་ཡིན། ང་རང་ཚོ་འགྲོ་བ་མི་ཚང་མ་ལོ་འདྲ་མཉམ་རེད་ད་ལ།